ཆ་བཤད་ན་དཔེ་ཡག་པོ་འདུག་བུ་མོ་འདི་སྐད་ཆ་བཤད་ན་དཔེ་ཡག་པོ་འདུག་ལབ་རེད་བ། ལབ་ཡ་དེ་མེད་པའི་ཚོ་ལ་ཁོ་ཚོ་ག་རེ་ལབ་ཡོད་ཟེར་ན། ང་ཚོ་དངུལ་ལ་སྒོར་མོ་ལ་ནི་ད་ང་ཚོ་དེ་བཞག་ན་ནི་སྐུ་པར་དེ་བཞག་ས་ལ་བྱ། སྒོར་མོ་ཟེར་གི་རིན་ཐང་འདི་སྤྲོད་ཀྱི་མང་ཆེ་བ་ང་ཚོ་ད་ཆུང་ཆུང་སྒང་ནས་བོད་ནས་སླེབས་བྱས་ནས་སོ་སོ་ཕ་མ་དང་ཁ་བྲལ་བྱས་ནས་སོ་སོ་ཁ་ཏ་ལབ་བྱེད་ཀྱི་ཡིན་གི། ངའི་ཕ་མ་དང་ཁ་བྲལ་བྱས་ནས་དཔེ་མི་ཚོ་ན་འགྲོ་ཤེས་མེད་ས་ཁོ། འུ་ཤོད་དང་ཁ་པར་ཤོད་ཆུང་ཤོད་བཤད་ན་ཁོ་འགྲོ་ཤེས་གི་ལ་ནི་ཁོ་ལ། ཨ་ནི་ཁོ་དེ་འདུག་མ་ཤེས་ཤིང་འགྲོ་ད་དུ་བྱས་ན་ཅིག་འགོ་ཁྲིད་འགྲོ་ཤེས་གི་ཡོད་ནས་མི་དེ་ད་དངུལ་བཏང་ཅིག་ད་རྗེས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 ་ལེགས་རེད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་སླེབས་བྱས་ནས་རྣམ་པ་ཚོ་དང་མཉམ་དུ་སྐད་ཆ་བཤད་ཡ་དེ། ད་ངས་ཀོ་མིའུ་ནི་ཀེ་ཤན་ཟེར་གྱི་རེད་བ། དེ་སྐོར་ལ་སྐད་ཆ་དེ་བཤད་དགོས་དྲན་སོང་། ད་ཀོ་མིའུ་ནི་ཀེ་ཤན་ལ་དེ་ང་ཚོ་དབྱིན་ཇིའི་ནང་ལ་ཐ་སྙད་ཡིན་མིན་ན། ད་གཏན་ཆགས་པའི་ཐ་སྙད་དང་ཡིད་ཆགས་ཡོད་པ་མ་ཟད་ཀྱི། དེ་གི་རྒྱུད་ལ་ད་རྒྱབ་ལྗོངས་ཀྱི་ལྟ་གྲུབ་ལོ། ཀོ་མིའུ་ནི་ཀེ་ཤན་ཟེར་དེ་ཚིག་གཅིག་དང་དེ་འདྲ་གཅིག་མ་ཡིན་པ། དེ་གི་རྒྱབ་ལོགས་ལ་ད་ལོ་མང་པོའི་ལ་སློབ་སྦྱོང་བྱེད་ཡོང་རྒྱུ་གི་དེ་འདྲའི་གི་ད་ལྟ་གྲུབ་ཅིག་ལ་ན་ཕ་ཅི། ད་ཅིག་ཆགས་འགྲོ་སྟངས་ཡོང་རྒྱུ་གི་རྣམ་གཞག་ཅིག་ཆགས་བསྡད་ཡོད་ད། དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ཐོག་མར་ང་ཚོ་གི་ཀོ་མིའུ་ནི་ཀེ་ཤན་ཟེར་ཡ་དེ་དེ་ནང་ལ་མ་འགྲོ་བའི་སྔོན་ལ་ཡང་ཐོག་མར་དེ་ངས་ཐ་སྙད་སྐོར་ལ་ཏོག་ཙམ་ཅིག་ང་ཚོ་མཉམ་དུ་བལྟས་པ་ཡིན་ན་ར། ཀོ་མིའུ་ནི་ཀེ་ཤན་ཟེར་ཡ་གི་ཐོག་མར་ཐ་སྙད་དེ་ད་ང་ཚོ་བོད་སྐད་ནང་ཐ་སྙད་དེ་ག་རེ་ག་རེ་བརྗོད་ལབ་ན་སྐད་ཆ་འདིར་བཤད་ད་རྡོག་རྡོག་ཡོད། བོད་སྐད་ནང་ང་ཚོ་ཀོ་མིའུ་ནི་ཀེ་ཤན་ལབ་ཡ་དེ་ད་བོད་སྐད་ནང་སྤྱིར་བཏང་ད་ལྟ་གི་ད་འགྲོ་སྟངས་འདྲ་པོ་བྱས་པ་ན་མི་ཕལ་ཆེ་བ་གིས་ད་ཀོ་མིའུ་ནི་ཀེ་ཤན་ཟེར་དེ་གི་ཚིག་དེ་ལ་ཡ་གོ་བ་ལེན་སྟངས་ལ་བྱས་པ་ཡིན་ན། མི་ཕལ་ཆེ་བ་ཅིག་གོ་བ་ག་ལེན་ཚུལ། སྐད་ཆ་བཤད་སྟངས་སྐད་ཆ་བཤད་སྟངས་ལ་ད། སྐད་ཆ་བཤད་སྟངས་སྐད་ཆ་བཤད་སྟངས་ལ་དེ་འདྲའི་གོ་བ་ལེན་འདུག་དངོས་གནས་བྱས་ན་འདི་རེད་པས་ལབ་ན་ཀོ་མིའུ་ནི་ཀེ་ཤན་ཟེར་དེ་སྐད་ཆ་བཤད་སྟངས་ཟེར་དེ་རེད་པས་ལབ་ཡིན་ན། དེ་ཆགས་ཡོད་མ་རེད་བ། སྐད་ཆ་བཤད་སྟངས་ཟེར་དེ། དེ་ག་འདྲ་རེད་འདུག་ལབ་ན་སྐད་ཆ་བཤད་སྟངས་ཟེར་དེ་ད། དེ་ཡང་དུ་སང་གཏོང་འདུག་ད་ང་ཚོ་ཀོ་མིའུ་ནི་ཀེ་ཤན་ཟེར་བ་དེ་དོན་དངོས་པོ་ལ་ག་རེ་ཅིག་ཡིན་པ་དང་། ད་ནི་ང་ཚོའི་སྤྱི་ཚོགས་ནང་གི་དེ་ག་ལ་ཡང་གོ་བ་ག་རེ་ལེན་གྱི་ཡོད་ཅེ་ར། དེ་གཉིས་བར་འགལ་འདུ་ལོག་ར། དེ་གཉིས་བར་ད་ཡོངས་ཁྱབ་ཀྱི་ཀོ་མིའུ་ནི་ཀེ་ཤན་ག་རེ་ཡིན་པ་དང་། དོན་དངོས་པོའི་དོན་ལ་ག་རེ་ཡིན་པ་ཟེར་གྱི་ར། བྱས་ཙང་ང་ཚོ་ཏན་ཏན་གྱི་ད་མི་ཕལ་ཆེ་བ་གོ་བ་ལེན་སྟངས་ཀོ་མིའུ་ནི་ཀེ་ཤན་ཟེར་ནི་སྐད་ཆ་བཤད་སྟངས་རེད་ལབ་ཡིན་ན། དེ་ཏག་ཏག་ཁྱོན་འགྲིག་ཡོད་མ་རེད། དཔེར་ན་ཀོ་མིའུ་ནི་ཀེ་ཤན་ཟེར་དེ་ལ་ནང་གསེས་ཀྱི་ཚན་པ་ལྔ་ཡོད་པ་ཡིན་ན། ད་ད་ལྟའི་ང་ཚོ་མང་ཡོད་ད་ད་ལྟ་ཀོ་མིའུ་ནི་ཀེ་ཤན་ཟེར་དེ་གལ་སྲིད་སྐད་ཆ་བཤད་སྟངས་ལབ་ན་དེ་ཚན་པ་གཅིག་མ་གཏོགས་ཆགས་ཡོད་མ་རེད། ཚན་པ་གཅིག་དེ་ཡང་ཟིན་གྱི་ཡོད་དམ་མེད་ཟེར་ཡ་དེ་གི་ད་བསམ་བློ་བཏང་ཡོང་རྒྱུ་གི་གནས་སྟངས་ཆགས་ཀྱི་ཡོད་རེད། སོང་ཙང་ཀོ་མིའུ་ནི་ཀེ་ཤན་ཟེར་ཡ་དེ་གི་དོན་དག་དེ་གལ་སྲིད་སྐད་ཆ་བཤད་སྟངས་ཟེར་བརྗོད་པ་ཡིན་ན་གཏན་ནས་འགྲིག་གི་མ་རེད། ཐ་སྙད་རང་གི་ཐོག་ལ་བཤད་པ་ཡིན་ན། གལ་སྲིད་ཡི་གེ་དེ་གི་ཐོག་ལ་ཡང་ཐ་སྙད་གཞན་དང་གཞན་དེ་འདྲས་ཡོད་རྒྱུ་རེད། ད་ང་དེ་ག་ལ་ཡང་དེ་འདྲས་ཀྱི་ཞིབ་འཇུག་དང་བརྟག་དཔྱད་བྱས་བྱས་དེ་འདྲས་འཚོལ་ཞིབ་ཀྱི་བྱེད་ཡ་བྱུང་མ་བྱུང་ད། མ་གཏོགས་ཅི་ཅི་ན་ཡང་ད་ལྟ་ང་ཚོས་ཀྱི་ད་ཉེ་ཆར་གསར་དུ་ཐོན་པའི་གི་ཚིག་མཛོད་ད་ལྟ་བཀོལ་སྤྱོད་བྱེད་དུས་ད། ཉེ་དུས་ཉེ་རབས་ནས་ཉེ་རབས་ཀྱི་ད་ཚིག་མཛོད་ལབ་ན་འགྲིག་རེད་པ། ཕལ་ཆེར་ཉེ་རབས་ཀྱི་ཚིག་མཛོད་དེ་ཚོའི་གི་ནང་ལ་ཡང་ཀོ་མིའུ་ནི་ཀེ་ཤན་ཟེར་བ་དེ་ད་དབྱིན་ཇི་བོད་ཡིག་ཤན་སྦྱར་གྱི་ཚིག་མཛོད་ཡིན་ན། ཕལ་ཆེར་ཤན་སྦྱར་གྱི་ཚིག་མཛོད་དེ་འདྲའི་ནང་ལ་ཡང་ཚུར་བཀོད་ཆོག་པ་ཅིག་རེད། ཡིན་ནའི་ང་དེ་འདྲའི་ག་ལ་ཚིག་མཛོད་གྲགས་ཆེ་བ་གི་དེ་འདྲའི་ཚིག་མཛོད་ལ་བརྟག་དཔྱད་བྱེད་ཡ་གི་མ་བྱུང་ལ། དེ་ག་ལ་བརྟག་དཔྱད་བྱས་པ་ཡིན་ན་ཅིག་ཀྱང་ཤེས་རྟོགས་བྱུང་གི་རེད་དྲན། ཡིན་ན་ཡང་ངའི་གི་བར་དུ་བལྟས་པ་ཡིན་ན་དཀའ་ལས་ཁག་པོ་རེད་དྲན་གྱི་འདུག་སྤྱིར་བཏང་ཀོ་མིའུ་ནི་ཀེ་ཤན་ཟེར་ཡ་ཚིག་དེ་བཀོད་ཡོད་མེད་ཐོག་ལ་ཡང་སྐད་ཆ་ཅིག་ཆགས་ཏེ་ཕལ་ཆེར་དཀའ་ལས་ཁག་པོ་ཆགས་བསྡད་ཀྱི་རེད། ག་རེ་ཟེར་ན་དེ་གི་དོན་དག་དེ་ཏག་ཏག་ཅིག་འགྲེལ་ཐུབ་མི་ཐུབ། ད་ལྟ་ཡིན་ད་སྐད་ཆ་བཤད་སྟངས་ཆགས་པ་ཡིན་ན་ད་ཏག་ཏག་གཏན་ནས་བསྡད་ཀྱི་མེད་རེད་པ། གཞན་གཅིག་ལ་གསར་པ་བརྗོད་པ་ཡིན་ན་དཀའ་ལས་ཁག་པོ་ཆགས་བསྡད་པའི་གནས་སྟངས་ཅིག་འོག་ནས་ཚིག་དེ་ངའི་ནང་ལོགས་བཀོད་ཡོད་མེད་ཀྱི་ཐོག་ལ་ཡང་ད་ཅིག་ལ་ཉུང་ཤུགས་ཆེན་པོ་ཅིག་རེད་ལ། གལ་སྲིད་བཀོད་པ་ཡིན་ན་ཐ་སྙད་ག་རེ་སྦྱར་ཡོད་མེད་ཟེར་དེ་ཡང་བསམ་བཏང་ཞིག་སྦྱར་ཡོད་པ་དེ་ད་ཐ་སྙད་དེ་གི་དོན་ལ་ཏག་ཏག་འགྲོ་ཐུབ་ཀྱི་རེད་མེད་ཟེར་ཡ་དེ་ཐོག་ལ་མེད་ན་ཡང་ཨ་ནི་བསམ་བཏང་ཡོད་པའི་གནས་སྟངས་ཅིག་ཆགས་འགྲོ་རེད། སོང་ཙང་ད་ཀོ་མིའུ་ནི་ཀེ་ཤན་ཟེར་ལབ་ཡོང་དུས་སྐབས་སུ་ད་ང་རང་སྒེར་གྱི་བསམ་གཞིག་བྱས་པ་ཡིན་ན། ད་ཐོག་མར་དེ་ལབ་དགོས་འདུག་ད། རྒན་བསམ་ཤེས་བྱས་པ་ཡིན་ན་ཕལ་ཆེར་བརྡ་སྤྲོད་བརྡ་སྤྲོད་ལབ་རྒྱུ་ར། ཁོང་ཚོ་བརྡ་སྤྲོད་བརྡ་སྤྲོད་ལབ་དེ་ཐ་སྙད་དེ་བེད་སྤྱོད་བཏང་པ་ཡིན་ན་ད་ཀོ་མིའུ་ནི་ཀེ་ཤན་ཟེར་དེ་གི་དང་ཏག་ཏག་ཅིག་ཆགས་ཡོད་པ་འདྲ་འདུག་ག་རེ་ཟེར་ན་ད་ཀོ་མིའུ་ནི་ཀེ་ཤན་ལབ་དེ་གི་ཐ་སྙད་དེ་གི་སྒྲོམ་གཞིའམ་ཐ་སྙད་དེ་གི་ཁྱབ་རྒྱ་གི་འོག་ན་ལ་ཡོད་བསྡད་པའི་གི་ད་དོན་དག་མང་པོ་ཞིག་ཡོད་རེད། དཔེར་ན་ད་དེ་སུ་ལབ་པ་ཡིན་ན་དེ་སུ་མ་ལབ་ཅིག་ད་ཀོ་མིའུ་ནི་ཀེ་ཤན་ཟེར་བ་དེ་ཡིན་ན་ད་ཚན་པ་ལྔ་གི་གྲུབ་རྒྱུའམ་དོན་ཚན་ཡན་ལག་ལྔ་གི་ཆ་ཤས་ལྔ་གི་གྲུབ་པའི་གི་གོང་བུའམ་ཚོམ་བུ་ཚོགས་པ་ཅིག་ཡིན་པ་ཡིན་ན་ད་དེ་ལ་ཡང་ཀོ་མིའུ་ནི་ཀེ་ཤན་ཟེར་དེ། ཀོ་མིའུ་ནི་ཀེ་ཤན་ཟེར་དེ་ལབ་ཡོད་པ་ཡིན་ན་རེད་བ། ད་དེའི་ནང་གི་སྐད་ཆ་བཤད་སྟངས་ཟེར་ལབ་ཡིན་ན། ད་དེའི་ནང་ཆ་ཤས་གཅིག་ཟིན་གྱི་ཡོད་མེད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ཟེར། སྔོན་ལ་གསུངས་པ་ནང་བཞིན་རེད། གསུངས་པ་ནང་བཞིན་རེད། འདི་རེད། དེ་འདྲ་སོང་ཙང་ད་ང་ཚོའི་གི་བརྡ་སྤྲོད་པ་ལབ་དེ་བརྡ་སྤྲོད་ལབ་དེ་སྐབས་སུ་ད་ཀོ་མིའུ་ནི་ཀེ་ཤན་ཟེར་དེ་གི་ད་ལྟ་ལབ་ནང་བཞིན་དེ་ནི་ཁྱབ་རྒྱ་དེ་ནང་ཡོད་བསྡད་པའི་ད་ཚན་པ་ག་ཚོད་ཡོད་པ་དེ་དང་བརྡ་སྤྲོད་པ་དེ་གཉིས་ཕལ་ཆེར་སྡོད་ཐུབ་ཡ་ཅིག་ཐ་སྙད་དེ་གི་ད་ཁྱབ་ཚད་དེ་ཏག་ཏག་ཅིག་སླེབས་ཐུབ་ཡ་གི་དེ་འདྲས་ཀྱི་ད་ཅིག་ཡག་པོ་ཅིག་རེད་ཤག་དྲན་གྱི་ཡིན་ན་ཡང་ད་ང་ཚོ་བརྡ་སྤྲོད་པ་ཟེར་བ་དེ་ཀོ་མིའུ་ནི་ཀེ་ཤན་དོན་ལ་བཀོལ་སྤྱོད་བྱས་ན་འགྲིག་གི་རེད་པས་ལབ་ན། དེ་ཡང་བསམ་གཞིག་བྱེད་ཡ་ཅིག་ཆགས་འདུག་ག་རེ་རེད་ལབ་ཡིན་ན། ད་བརྡ་སྤྲོད་པ་ཟེར་བརྡ་སྤྲོད་ལབ་ཡིན་དུས་ད་ལྟའི་གི་ད་བོད་པའི་སྤྱི་ཚོགས་ནང་ལ་ཡང་ད་བརྡ་སྤྲོད་ད་ཐ་སྙད་ཐོག་མར་ག་དུས་བྱུང་བ་ཡིན་ན་ད་ཕལ་ཆེར་དེ་འདྲ་བརྟག་དཔྱད་ཞིབ་འཇུག་བྱེད་ཡ་གི་མ་རེད། ད་ཤེས་རྟོགས་བྱེད་མཁན་ཕལ་ཆེར་དུས་རབས་བདུན་པ་ཡན་ཕལ་ཆེར་བྱུང་ཟིན་གྱི་རེད་རོ། དུས་རབས་བདུན་པ་ཡན་ནས་ཕལ་ཆེར་བྱུང་ཟིན་གྱི་རེད་དྲན་གྱི་འདུག་ད་གལ་སྲིད་དུས་རབས་བདུན་པ་ཡན་ནས་བྱུང་ཟིན་པ་ཡིན་ན་དེ་ནས་མར་བེད་སྤྱོད་བཏང་བྱས་ནས་ད་ལྟ་བར་དུ་བརྡ་སྤྲོད་ལབ་ཡོང་དུས་སྐབས་སུ་ཡང་སུམ་རྟགས་དག་གསུམ་བེད་སྤྱོད་སུམ་ཅུ་པ་རྟགས་འཇུག་ད་པར་བྱེད་པའི་ཡི་གེ་ད་ཡིག་ར། དེ་ཚོ་གསུམ་ལ་གོ་བསྡད་པའི་གི་ད་ཅིག་ཡོངས་ཁྱབ་འདྲ་པོ་ཆགས་འགྲོ་བྱས་པ་ན། ཅིག་ཡིན་ཤག་ཤག་འདྲ་པོ་དེ་གསུམ་ལ་གོ་ཤག་ཤག་འདྲ་པོ་ཅིག་བྱས་མ་གཏོགས་གཞན་ལ་འཇུག་ཡ་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་གྲགས་ཆེ་བའི་སྐད་ཆ་བྱས་པ་ཡིན་ན། སོང་ཙང་དེ་འདྲའི་གི་ད་བོད་པའི་སྤྱི་ཚོགས་ནང་ལ་བརྡ་སྤྲོད་ལབ་འདི་གི་ད་གྲགས་ཆེ་བ་དེ་འདྲ་ཅིག་ཆགས་ཚར་དུས་ཀྱི་སྐབས་སུ་ཨ་ནི་བརྡ་སྤྲོད་ཟེར་བ་དེ་ཡང་ད་ལྟའི་གི་ཀོ་མིའུ་ནི་ཀེ་ཤན་ཟེར་དེ་དང་ད་དོན་མཚུངས་ཀྱི་འདུག་དེ་གི་དོན་དག་འཁྱེར་ཐུབ་འདུག་དེ་གི་དོན་དག་དེ་ཀོ་མིའུ་ནི་ཀེ་ཤན་དོན་དག་ཇི་མ་ཇི་བཞིན་སྟོན་ཐུབ་འདུག་ལབ་ཅིག་འདི་ག་ལ་བེད་སྤྱོད་བཏང་མིན་ན་ཏན་ཏག་ཏག་བསྡད་མེད་པ་ཆགས་རུང་ག་རེ་ཟེར་མི་གི་ད་གྲགས་ཆེ་བའི་གི་ཐ་སྙད་དེ་གི་གོ་བ་ལེན་སྟངས་འདི་དང་ད་ལྟ་འདི་གི་ཐ་སྙད་དེ་གསར་པ་ཅིག་ལ་སྦྱར་བཞག་པ་ཡིན་ན་འདི་གི་གོ་འཛོལ་ནོར་འཁྲུལ་གོ་ནོར་ཐེབས་ཡ་གི་གོ་སྐབས་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་། འདི་ག་ལ་བསམ་གཞིག་བྱེད་ཡ་གི་གནས་སྟངས་ཅིག་ཆགས་འདུག་དེ་རེད། འདི་ནི་ད་དེ་རྗེས་ནས་ག་རེ་ཆགས་འདུག་དེ་རེད། ད་དེ་བརྡ་སྤྲོད་ཟེར་བ་དེ་ང་རང་སྒེར་གྱི་བྱས་པ་ཡིན་ན་ཏག་ཏག་ཆགས་ཡོད་པ་ཡིན་ན་ཡང་ད་བོད་པའི་གི་དམངས་ལ་སྤྱི་ཚོགས་ནང་གྲགས་ཆེ་བའི་དབང་གིས་ད་དེ་ཡང་ཁོ་བེད་སྤྱོད་བཏང་པ་ཡིན་ན་སྐྱོན་ཅིག་ཡོད་བསྡད་པ་ཅིག་ཆགས་ཡོད་དོ། མདོར་ན་ད་དེ་རིང་གི་འདི་གང་ཐ་སྙད་ད་ཅི་ད་ད་གཉིས་སུ་བྱུང་དཀའ་ལས་ཁག་པོ་སོང་ཙང་ད་འདི་གི་དེ་རིང་བརྡ་སྤྲོད་ཟེར་དེ་བཀོལ་སྤྱོད་བྱས་པ་ཡིན་ན་ཅི་ཅི་ནས་ཡང་འགྲིག་བསྡད་ཡོད་པ་འདྲ་བོ་རེད། ད་ག་ན་ངེད་ཀྱི་ད་འདི་སྐབས་སུ་ཡང་བོད་པའི་ནང་ཡོད་བསྡད་པའི་ཐ་སྙད་གསར་པ་ཡིན་ན་ད་བརྡ་སྤྲོད་ཟེར་དེ་ང་རང་སྒེར་གྱི་བྱས་ན་ཕལ་ཆེར་ནན་ཤོས་འདྲ་བོ་ཞིག་མཐོང་སོང་། ད་འདི་ག་ལ་ཞིབ་ཕྲ་གི་བསམ་སྟངས་སྐད་ཆ་ཡོང་བ་རེད། ད་ངོ་མ་བྲིས་པ་ཡིན་ན་ག་འདྲ་ཤ་འདྲ་ཏོག་ཙམ་བསམ་དྲན་འདི་ག་དེ་འདྲ་དེ་འདྲ་བྱུང་རྒྱུ་འདྲ་བོ་རེད་ད། བརྡ་སྤྲོད་ཟེར་དེ་ཅི་ར། ད་སྤྱིར་བཏང་ང་ཚོ་བོད་པའི་ནང་ལ་ཡང་རེད། བོད་པའི་ནང་ལ་ཡང་ད་སྔོན་མ་ང་ཚོ་ཆུང་ཆུང་སྒང་ནས་འཚར་ལོངས་བྱེད་དུས་ཀྱི་སོ་སོ་གི་ཕ་མ་དང་སོ་སོ་གི་གཡས་གཡོན་གྱི་ཕ་མེས་ཀྱི་གཡས་གཡོན་གྱི་མི་དེ་ཚོ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཨོ་ཁེ། བུ་དེ་སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་བུ་མོ་དེ་སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་ལབ་ཀྱི་རེད་པ། ལབ་ཡ་དོན་དངོས་པོའི་ཐོག་ལ་ཁོ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། བུ་དེ་ཀོ་མིའུ་ནི་ཀེ་ཤན་ཡག་པོ་འདུག་བུ་མོ་དེ་ཀོ་མིའུ་ནི་ཀེ་ཤན་ཡག་པོ་འདུག་ལབ་པ་རེད་ལ། དེ་ག་རེ་བྱས་ནས་ལབ་པ་རེད་ལབ་ན་སྐད་ཆ་འདི་རེད། ད་ག་རེ་བྱས་ནས་ཁོ་ཚོ་འདི་ཚོ་བྱས་ནས་ལབ་བསྡད་ཡ་དེ་ཁོ་ཚོ་དོན་དངོས་པོའི་ཐོག་ལ་ཁོ་ཚོ་ཀོ་མིའུ་ནི་ཀེ་ཤན་ལབ་པ་རེད། ཡིན་ནའི་ཁོ་ཚོ་ཁ་ནས་ཚིག་འདི་ཚོ་ག་རེ་བྱས་འདོན་དགོས་ལབ་ན། ཁོ་ཚོ་གི་བུ་དེ་གི་ད་ཅིག་བྱེད་སྟངས་སྐད་ཆ་བཤད་སྟངས་ཀྱིས་མཚོན་པའི་གི་ཁོ་ཚོ་སྣང་བརྙན་བཟང་པོ་ཞིག་སྤྲད་ཐུབ་པ་དང་ཁོ་ཚོ་ལ་བག་ཆགས་ཡག་པོ་ཞིག་བཞག་ཐུབ་ཡོད་རེད་ད། བུ་མོ་དེ་ཡིན་པ་ཡིན་ན་ཕ་མའམ་སུ་ཡིན་སུ་ལ་ཡིན་པ་དེ་ལ་བག་ཆགས་ཡག་པོ་ཞིག་བཞག་ཐུབ་ཡོད་རེད་ད། བག་ཆགས་དེ་ག་རེ་བྱས་ནས་བཞག་རེད་ཟེར་ན་ཁོ་ཚོ་ད་ཨོ་ཁེ་སྐད་ཆ་བཤད་སྟངས་འདྲ་བོ་ཞིག་ད་དེའི་སྐོར་ལ་བརྡ་དང་ཐ་སྙད་འདི་མ་ནས་མེད་པ་སོང་ཙང་དེའི་རྗེས་སུ་དྲན་དགོས་རེད་ད། སྐད་ཆ་བཤད་སྟངས་འདྲ་བོ་དེ་ཡང་ཚུར་མི་གཞན་པ་ལ་དེ་སྐོར་ལ། སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་ཟེར་དེ་ལས་ལབ་འགྲོ་དེ་རེད་བ། དོན་དངོས་པོའི་ཐོག་ལ་ཀོ་མིའུ་ནི་ཀེ་ཤན་ཟེར་དེ་ག་ད་བྱེད་ཡོད་རེད་ད་བྱེད་ཡ་ད། སོང་ཙང་། ད་མི་གཅིག་གི་དོན་དངོས་པོའི་གི་གནས་སྟངས་ག་རེ་ཡིན་པ་དེ་ད་ཏོག་ཙམ་ཤེས་ཡ་དཀའ་ལས་ཁག་པོ་རེད། རྣམ་པ་ཚོ་འདི་བསམ་བཏང་རེད་བ། མི་ཟེར་གི་མི་ཟེར་ཡ་འདི་གི་རིན་ཐང་འདི་ལྟ་ཐུབ་ཡ་དཀའ་ལས་ཁག་པོ་ཡོད་པ་བྱས་ད། ད་རིན་ཐང་དཔེར་ན་ང་ཚོ་ད་ནོར་རྫས་ནོར་ལོར་ནོར་རྫས་འདི་ཚོ་ཡིན་ན་དོན་དངོས་པོ་ཡོད་དུས་ལྟ་ཅི་ལྟ་ཧིན་ལྟ་ཅི་ལྟ་ཡོང་དུས་སྐབས་སུ་ལ་དངོས་པོ་དང་དངོས་གནས་དང་རྫུན་མ་བར་ལ་དབྱེ་བ་ཕྱེ་ཡ་ལ་དུས་ཚོད་ག་ཚོད་ལེན་གི་འདུག་དེ་ག་ལ་འདི་དབྱེ་བ་ཕྱེ་ཐུབ་ཡིན་ན་དེ་ག་ལ་ཡང་མི་དེ་གི་མི་དེ་ལ་ཡང་ཅིག་ཁོ་རང་གི་ཡོན་ཏན་དང་སི་ཀིལ་ཡོད་པ་མཚོན་གྱི་རེད་པ། ང་ཚོ་སྒོས་སུ་བྱེ་བྲག་ཏུ་ད་ལྟ་ནང་བསམ་བཏང་བ་ཡིན་ན། གཟི་འདྲ་བོ་ཡིན་ན་གཟི་དངོས་གནས་དང་གཟི་རྫུན་མ་དེ་ཚོ་བར་ལྟ་ཅི་ལྟ་ཧིན་ལྟ་བ་ཡིན་ན་ལྟ་ཐུབ་མཁན་དེ་ཡང་ད་དེང་སང་འཕྲུལ་ཆས་ད་མ་རོམ་དེ་མེད་པའི་ཐོག་ནས་རུས་པ་མེད་པའི་ཐོག་ནས་མི་སྒེར་སོ་སོ་གི་ཉམས་མྱོང་རང་གི་ཁྲོད་ནས་ལྟ་བ་ཡིན་ན་ག་ཚོད་ཅིག་གི་དེ་འདྲ་བལྟ་ཐུབ་ཡོད་རེད། དེ་ཚོ་ཡང་སྐད་ཆ་ཆགས་བསྡད་ཡོད་རེད་ད། སོང་ཙང་མི་ཟེར་མཁན་འདི་ད་ང་ཚོ་སྤྱིར་བཏང་ལབ་ཡིན་ན་འདི་ལྟ་ཐུབ་ཡ་དེ་ལ་ཡང་མི་དངོས་གནས་ལབ་དགོས་རེད། མི་དངོས་གནས་འདི་ལབ་ཡ་མེད་རེད་པ། ད་མི་དངོས་གནས་ལ་ཙང་ཡིན་ནི། ད་མི་གི་རིན་ཐང་ལབ་ན་ཕལ་ཆེར་འགྲིག་མེད་འགྲོ། འོ་དེ་ལྟ་ཤེས་ཡ་འདི་ཡང་དེ་ཚོ་གི་སི་ཀིལ་ཡིན་ས་རེད་དྲན་གྱི་ཡོད། སི་ཀིལ་ཡིན་དྲན་ཡོད། སི་ཀིལ་ཡིན་པ་རེད་པ། ད་དེ་ཡིན་པ་རེད་པ། ཡ་ཡིན་གྱི་ཡིན་ས་རེད་དྲན་དགོས་ཀྱི་མ་རེད་པ། དེ་ལྟ་ཐུབ་ཡ་དཔེ་མི་སྲིད་ཀྱི་ཤུགས་ཆེན་དཀའ་ལས་ཁག་པོ་རེད་དྲན་གྱི་ཡོད། སྤྱིར་བཏང་ང་ཚོ་མང་ཆེ་མཐོང་བསྡད་པ་ཅིག་གིས་ག་རེ་མཐོང་འདུག་ཟེར་ན་སོ་སོ་ག་རེ་ཡིན་པ་དེ་ཡིན་ཕྱི་དེ་ཕྱི་ནང་ཕྱི་ལོགས་ཀྱི་བདེན་པ་དེ་བྱུང་བསྡད་ཡོད་ས་དེ་ང་ཚོ་ཧ་གོ་རེད་པ། ད་མི་ཟེར་མཁན་དེ་མང་པོ་ཞེ་པོ་ཅིག་གིས་ཡ་ཅ་ལག་མང་པོ་ཞེ་པོ་ཅིག་གིས་བསྐྲུན་རྒྱུ་ཡིན་པ་སོང་ཙང་ཕྱི་ལོགས་བལྟས་པ་ཅིག་གིས་མཐོང་ཐུབ་ཤེས་ཤུགས་ཅིག་ཡོད་མ་རེད་པ། དཔེར་ན་ང་ཚོ་གི་མི་གི་རིན་ཐང་ཟེར་དེ་ཡིན་ན་བསམ་བློ་ཅིག་བཏང་ན་བསམ་བློ་ཅིག་བཏང་ཡིན་ན། ང་ཚོ་དངུལ་ལ་སྒོར་མོ་ལ་ཡང་ད་ང་ཚོ་དེ་བལྟས་བཞག་དེ་སྐུ་པར་བལྟས་བཞག་ས་ལ་བྱ། སྒོར་མོ་ཟེར་གི་རིན་ཐང་འདི་ཕལ་ཆེར་མང་ཆེ་བ་ཅིག་གིས་མཐོང་ཆོག་ཆོག་འདྲ་བོ་རེད་ཤག་དྲན་གྱི་འདུག་ད་དེ་ལ་ཡང་ཞེ་པོ་རྒྱུ་མཚན་དྲང་དགོས་གནས་ལུགས་དྲང་དགོས་ཀྱི་མི་འདུག་ཅིག་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད་པ། དེ་ཚོ་ལ་ཅིག་དཀའ་ལས་ཁག་པོ་མ་རེད། ད་ཐ་སྙད་ཀྱི་ཏོག་ཙམ་རང་ཆེན་པོ་དཔེ་ཅིག་ན་ཆེན་པོ་ཟེར་ད་དེ་ཐ་སྙད་དེ་ཏོག་ཙམ་ཐོག་ནས་བཀོལ་རྒྱུ་ཁེ་མ་རེད་པ། མཐོང་བ་དང་ཤེས་ཐུབ་པའི་གི་གནས་སྟངས་ཆགས་བསྡད་ཡོད་རེད་པ། ད་དངུལ་གྱི་ཅ་ལག་ཉོ་ཡ་གི་མཚོན་པའི་གི་མི་ལ་རྔན་པ་སྤྲད་ཐུབ་ཡ་གི་མཚོན་པའི་སོ་སོ་མི་ཚེ་ཡི་དེ་comfortable life ཟེར་ར། སོ་སོ་མི་ཚེ་བདེ་འཇགས་འོ་རེད། སོ་སོ་མི་ཚེ་ལ་ཅིག་ཕུན་སུམ་ཚོགས་པ་ཅིག་ངང་འཚོ་སྡོད་བྱེད་ཡ་ཧ་ཅང་གལ་ཆེན་པོ་རེད། དེ་ཚོ་རིན་ཐང་ནི་དཔེ་མི་སྲིད་ཀྱི་འགྲེལ་བཤད་ཀྱི་མ་བརྒྱབ་པ་ཡིན་ན་ཚང་མ་མཐོང་ཐུབ་ར། དེ་ལས་འདས་པའི་རིན་ཐང་ཁྱོད་ཀྱིས་མཐོང་ཐུབ་འདུག་མི་འདུག་ལབ་ཀྱི་རེད། དེ་ཚོ་གི་དེ་ལ་ཡང་སྐད་ཆ་རེད་ད། ད་དེ་ཚོ་བཞག་ཤེས་ར་གི་ནི་གོ་ལ་འདྲ་ཆགས་མི་འདུག་ད་ཡང་སྐད་ཆ་འཕྲོས་འགྲོ་ཡ་ཅག་ཡིན་ན་དེ་རིང་སྐད་ཆ་དེ་རིན་པོ་ཆེ་ཏོག་ཙམ་འཕྲོས་བཤད་འདྲ་བོ་ཅིག་འགྲོ་བཞག་གི་ཡིན་དྲན་སོང་། ད་ལ་བཤད་ལུང་བཤད་ར་ལོ་ད་མི་མང་པོ་ཅིག་དེ་འདྲ་བོ་ཅིག་དེ་རེད། དེ་སོང་ཙང་གི་དོན་དག་དེ་འདྲ་ག་ལབ་རེད་ཟེར་ན། དེ་གཅིག་ལབ་ད་མི་ཟེར་མཁན་འདི་གི་སྤྱིར་བཏང་དེ་འདྲ་བྱས་པ་ནི་མི་ནང་ལ་ཨི་མོ་ཤན་ཡོད་རེད་པ། ཨ་ནི་བསམ་བློ་ལ་ཁོ་ཚོ་ཡིན་ད་ཨིན་ཇིའི་ནང་ལ་ཐ་སྙད་དེ་ཁྱད་པར་ཕྱེ་རེད་པ། Emotions, intelligence, mind ལ་དང་ཨ་ནི་དེ་བཞིན་གྱི་ཕི་ཟི་ཀལ་ཡོད་རེད་པ། ཕི་ཟིག་ཁོ་ན་ཡོད་རེད། སོལ་ཟེར་དེ་ན་ད་དེ་ཚོ་གི་རྣམ་གྲངས་རྒྱ་ཆེན་པོ་རེད། མི་གི་རིན་ཐང་ལྟ་ལ་ཚང་མ་ག་ནི་ལྟ་ཐུབ་དགོས་ར། ཅི་ཟེར་དེ་འདྲ་རེད། ད་དེའི་འབྲེལ་བ་ཐད་ཀར་ཆགས་མ་སོང་གལ་མི་འདུག་ཡ། མ་འབྲེལ་བ་ཟེར་ད་མ་འཕྲོས་ཤུགས་ཞེ་པོ་ཅིག་འཕྲོས་འགྲོ་ཟེར་ར་དེ་རེད། ངས་རྡོག་རྡོག་ད་ལྟ་ག་རེ་ལབ་དགོས་ལབ་ཡིན་ན། བྱས་ཙང་ད་ཨམ་པ་དང་སྔོན་མ་ང་ཚོའི་སྐབས་ཆུང་ཆུང་སྐབས་སུ་ད་པཱ་ལགས་ཨ་མ་དེ་ཚོ་གིས་ང་བུ་དེ་སྐད་ཆ་བཤད་སྟངས་ཡག་པོ་འདུག་བུ་མོ་དེ་སྐད་ཆ་བཤད་སྟངས་ཡག་པོ་འདུག་སོ་སོའི་ནང་གི་སྣང་མི་ལ་སྣང་བརྙན་དེ་ཀླད་པ་ནང་ལ་སེམས་ནང་ལ་སྣང་བརྙན་དེ་ག་འདྲས་བཟོ་དགོས་རེད་ཟེར་ན། ཕ་ཀོ་མིའུ་ནི་ཀེ་ཤན་ཟེར་དེ་གི་བཟོ་དགོས་རེད་མ་གཏོགས་སྐད་ཆ་བཤད་སྟངས་དེ་གི་བཟོ་དགོས་མ་རེད། ཡིན་ད་ཁོང་ཚོ་གིས་དེ་ཧ་གོ་གི་མ་རེད་ད། དེ་ཧ་གོ་སྟངས་གཉིས་ཡོད་རེད་པ། གཅིག་བྱས་ན་སོ་སོ་ཞིབ་འཇུག་བྱེད་ཡག་གི་བསམ་བློ་གཏིང་ཟབ་པོའམ་དེ་འདྲ་ཡོད་པ་ཡིན་ན། ཁོ་ཚོ་བསམ་བློ་དེ་ཨོ་ཁེ། ཁོ་ང་སྣང་བརྙན་དེ་འདྲ་སྤྲད་ག་རེ་བྱས་ནས་བཟོ་ཐུབ་དེ་འདྲའི་བསམ་བློ་བཏང་ཆོག་རེད་པ་ཡ། ཡིན་ནའི་ད་ལྟ་དེ་ཡིན་ན། ད་བོད་སྐད་ནང་ལ་ཡིན་མིན་ན་དེ་གི་སྒྲོམ་གཞི་ཡོད་མ་རེད་པ། ཨ་ནི་འདི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་རེད་ད། མདོར་ན། སོང་ཙང་ད་དོན་དངོས་པོའི་ཐོག་ལ་ང་ཚོ་ཀོ་མིའུ་ནི་ཀེ་ཤན་ཟེར་ཡ་དེ་གིས་མི་ལ་བག་ཆགས་ཤུགས་ཆེན་པོ་བཞག་གི་ཡོད་པ་ད་སྔོན་ལ་ཕྱིན་པ་ནང་བཞིན་རེད། ད་དེ་འདྲ་ཆགས་བསྡད་ཡོད་རེད་ཟེར་དེ་རེད། དེ་ཀོ་མིའུ་ནི་ཀེ་ཤན་གྱི་དགེ་མཚན་ཡིན་པ་ཡིན་ན་འགྲིག་འདུག་ཀོ་མིའུ་ནི་ཀེ་ཤན་ཟེར་སོ་སོ་སི་ཀིལ་ཡག་པོ་ཡོད་པ་ཡིན་ན། མི་གཞན་པ་ལ་སོ་སོ་ཅིག་ཡག་པོ་སོ་སོ་མི་ད་ཡག་པོ་མི་གང་ལ་མི་གཞན་པ་ལ་བག་ཆགས་བཞག་ཐུབ་ཡ་དེ་རེད་པ། མི་གཞན་པ་ལ་བག་ཆགས་བཞག་ཐུབ་ཡ་ལ་དཔེ་ཁྱད་པར་ཤུགས་ཆེན་པོ་བཟོ་གི་རེད་ཟེར་དེ་འདྲ་རེད་ད། ཡང་བག་ཆགས་བཞག་ཟེར་དེ་ཡང་མི་ཁ་ཤས་ཨོ་ཁེ་ད་སྐད་མི་འདུག་ཡང་དེ་བྱས། ད་ང་ཚོ་ཀོ་མིའུ་ནི་ཀེ་ཤན་ཟེར་ཡ་དེ་ད་ག་རེ་ལབ་མོ་བ་ཅིག་ར། ག་རེ་ཟེར་འདི་ན་ད་རྒྱ་ཆེན་པོ་ཆགས་འགྲོ་རེད། མ་ང་ག་རིམ་པ་ཅིག་མ་ཏོག་ཙམ་ཏོག་ཙམ་འགྲོ་བས་ན་ནི་གསལ་པོ་ཆགས་རེད་དྲན་འདུག་ ད་ཀོ་མིའུ་ནི་ཀེ་ཤན་ཟེར་འདི་བྱས། ད་ང་ཚོ་འདི་ག་ལ་མཐོང་རེ་ཅིག་ལབ་ཡིན་ན། ད་ང་རང་སྒེར་ལ་མཚོན་པ་ཡིན་ན་ཀོ་མིའུ་ནི་ཀེ་ཤན་ཟེར་ཡ་དེ་ལ་ཡ་དོ་སྣང་ག་འདྲ་སེ་བྱུང་བ་རེད་ལབ་ཀྱི་རོ། དེ་ཡང་བསམ་གཞིག་བྱེད་དགོས་གནས་སྟངས་ཅིག་ཆགས་ཀྱི་རེད་པ། ད་ང་ཚོ་ང་ད་ལྟ་སྤྱི་ཚོགས་རེ་དྲན་མི་མང་པོ་ཅིག་ང་ཚོ་ད་ཆུང་ཆུང་སྒང་ནས་བོད་ནས་སླེབས་བྱས་ནས་སོ་སོ་ཕ་མ་དང་ཁ་བྲལ་བྱས། ད་སོ་སོ་ཁ་ཏ་སློབ་སྦྱོང་བྱེད་མཁན་གྱི་ཕ་མ་དང་ཁ་བྲལ་བྱས་ནས་སོ་སོ་གི་དགེ་རྒན་དང་པོ་ཡིན་ན་ལབ་འགྲིག་གི་རེད་པ། ཁ་བྲལ་བྱས་ད་སྤྱི་ཚོགས་གཞན་པ་ཅིག་ནང་སླེབས་ཡོང་དུས་སྐབས་སུ་ད་སོ་སོ་ཕ་མ་ནང་བཞིན་ལམ་སྟོན་བྱེད་མཁན་ཅིག་དཀའ་ལས་ཁག་པོ་ཞེ་པོ་རེད་པ། ད་ལམ་སྟོན་བྱེད་མཁན་ད་ཅིག་ཡོད་ད་ཡོད་རེད། སོ་སོ་གི་དཔེར་ན་ཚོགས་པ་ཅིག་ནས་ཞུས་པ་ཡིན་ན་དེའི་མགོ་ལ་ཁྲིད་མཁན་གྱི་ལྟ་མཁན་ཡོད་རེད། ཡིན་ནའི་ད་ཚོགས་པ་དེ་ཚོའི་ནང་ལ་ཡང་ཀོ་མིའུ་ནི་ཀེ་ཤན་དེ་སྤྱི་ཚོགས་ཀྱི་ཉམས་མྱོང་ཡོད་མཁན་གྱི་དེ་འདྲ་གི་ཅིག་མི་གཅིག་གིས་སོ་སོ་ལམ་སྟོན་བྱེད་མཁན་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ནས་ཡོད་རེད། ད་ང་ཚོ་personalized advice ལབ་དེ་ཆགས་པ་དང་། ད་བོད་སྐད་ནང་བྱས་པ་ཡིན་ན་མི་སྒེར་དེ་ལ་དམིགས་བྱས་ནས་མི་སྒེར་དེ་གི་གཤིས་ཀ་དང་ཀུན་སྤྱོད་བསམ་བློ་གཏོང་སྟངས་དང་མི་དེ་གི་གཤིས་ཀ་དང་པར་སོ་ན་ལི་དེ་ཚོ་ལ་དམིགས་བྱས་ནས་ལམ་སྟོན་བྱེད་པ་ཅིག་ར་དེ་དཀའ་ལས་ཁག་པོ་ཞེ་པོ་ར། སྤྱིར་བཏང་མི་ཚང་མ་ཚང་མ་འགྲོ་དཀའ་ལས་ཁག་པོ་ར། དཔེར་ན་མི་1000་ཡར་ཚོགས་བྱས་དེ་ལ་ད་ཅིག་བསླབ་བྱ་ཅིག་བྱས་པ་ཡིན་ན་དེ་ལ་མི་སོ་སོ་གཤིས་ཀ་ལ་འཚམ་པའི་གི་འཕྲོད་མི་འཕྲོད་ཅི་རིགས་ཡོང་གི་ར། This is personalized advice ལབ་ནས་མི་སྒེར་སོ་སོ་ལ་དམིགས་པའི་བསླབ་བྱ་ལམ་སྟོན་ལབ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཚོ་ད་དེ་དེ་འདྲ་ཅིག་མེད་པའི་གི་རྐྱེན་གྱིས་གོ་ད་གནས་སྟངས་ཀྱི་འོག་ནས་འཚར་ལོངས་བྱུང་ཡོད་པ་སོང་ཙང་ད་ཀོ་མིའུ་ནི་ཀེ་ཤན་ད་རིམ་པས་ཡར་འཚར་ལོངས་བྱུང་། ད་སོ་སོ་ཡང་མི་ཚེ་ནང་ལ་ཡང་ཨོ་ཁེ་ད་བྱ་འགུལ་ཅིག་བརྩམ་དགོས་འདུག་བྱ་གཞག་ཅིག་སྤེལ་དགོས་འདུག་བྱ་གཞག་སྤེལ་ཡ་ཙམ་མ་རེད། ད་ལས་འགུལ་ག་རེ་ལ་ཞུགས་པ་ཡིན་ན་ཆེ་ཕྲ་ཆེ་ཆུང་ག་རེ་ལ་ཞུགས་པ་ཡིན་ན་ཐ་ན་སྤྱི་ཚོགས་ཅིག་ནང་འཚོ་གནས་བྱེད་པ་ཡིན་ན་གལ་ཆེན་པོ་ད་ཆགས་བསྡད་ཡོད་རེད་པ། དེར་དེ་ག་འདྲ་རེད་ཟེར་ན་དཔེར་ན་ད་ང་ཚོ་ཡི་ད་ང་མཚོན་པའི་ད་ང་ཞིག་མང་པོ་ཅིག་ངའི་ཀོ་མིའུ་ནི་ཀེ་ཤན་སྦྱང་སྟངས་དེ་མང་པོ་ཅིག་ག་འདྲ་རེད་ཟེར་དེ་འདྲ་རེད། ད་མང་པོ་ཅིག་ང་ཚོ་གི་ལབ་པ་འདྲ། ད་ཕ་མ་སྤུན་མཆེད་སོ་སོ་འགྲམ་ལ་མེད་དུས་སྐབས་སུ་དེ་རེད་པ། ད་ངོ་བོད་ནང་ལ་ངེད་ཀྱི་ལ་སྐད་ཆ་བཤད་པ་འདི་ག་ར། བོད་ད་བོད་ཀྱི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་པ། བོད་ཀྱི་གནམ་གཤིས་དེ་གྲང་མོ་ཞེ་པོ་ཅིག་བྱས། ཁྱད་པར་དེ་ད་ལྟ་ཡི་གནད་དོན་གནས་ཚུལ་དེ་ཐོན་ཡོད་སྐབས་དེ་ལ་ཡ་བོད་ནང་གནམ་གཤིས་སྤྱིར་བཏང་གྲང་མོ་ད་ད་ལྟ་དགུན་ཁ་ཡིན་པ་འདྲ། ད་དགུན་ཁ་ཡིན་པས་ན་ད་རྐང་པ་ཆུ་ནང་ཅིག་སྤོས་པས་ན། ད་བར་ད་རླན་པ་གལ་སྲིད་རླན་པ་གཟུགས་པོ་ཆ་ཤས་ཅིག་རླན་པ་ཆགས་མིན་ན་དུག་ལོག་དེ་ནི་ཁ་ཐུག་ཆར་པ་ཐེབས་ཡ་དེ་འདྲ་ཆགས་བསྡད་ཡོད་རེད་པ། དེ་འདྲའི་གི་གྲང་ངར་ཤུགས་ཆེན་པོ་ཡོད་རེད་པ། དེ་འདྲའི་གི་ནམ་དུས་ཚོད་ཅིག་ནང་ལ་ཡང་ད་མཚན་ནག་ང་ཅིག་ཡིན་པའི་ཟེར། མི་གཉིས་ལྷ་ས་ལ་ཡིན་ཟེར། མི་གཉིས་ཡང་ནི་ད་མི་ས་ཆ་ཅིག་འགྲོ་གི་ཡོད་རེད་པ། ས་ཆ་ཅིག་ལ་འགྲོ་གི་ཡོད་དུས་སྐབས་སུ་ལ་ཡང་མི་གཅིག་དེ་གི་ད་ང་དེ་འགྲོ་ཤེས་མེད་ལ་ད་གཅིག་དེ་གི་ད་ཁོ་ས་ཆ་དེ་ཁོ་འགྲོ་ཤེས་གི་ཡོད། ད་དཔེ་མི་ཚོ་ནང་འགྲོ་ཤེས་གི་ཡོད། ད་ཁོ་འུ་ཤོད་དང་ཁ་ཕོར་ཤུགས་ཆེན་པོ་ཞིག་བཤད་ན་ཁོ་འགྲོ་ཤེས་གི་ཡོད་ལབ་ན་ཁོ་ལ། ཨ་ནི་ཁོ་གཉིས་དེ་སྔ་ཕྱི་ཕྱིན་འགྲོ་ད་དུ་ཕྱིན་ད་ཅིག་འགོ་ཁྲིད་འགྲོ་ཤེས་ཀྱི་ཡོད་ལས་མི་དེ་ད་མོས་བཏང་ཅིག་ད་རྗེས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 ་ལས་ཀྱི་རེད་པ། ད་དེ་ནི་ཁོ་གཉིས་དུ་ཕྱིན་ད་དུ་ཕྱིན་དེ་སྐབས་སུ་ལ་ཡང་བར་ལམ་ཅིག་ལ་ཡང་ཨ་ནི་འགོ་ཁྲིད་མཁན་དེ་གི་རྐང་པ་དེ་ཆུ་ནང་སྤོས་ཡིན་ཟེར་བ། ཡང་རྐང་པ་ཆུ་ནང་སྤོས་ནི་ད་སྔོན་ལ་ཤི་མ་ན་ཅི་རེད། རྐང་པ་ཆུ་ནང་སྤོས་ཟིན་རྗེས་ལ་ཨ་ནི་ཆུ་གྲང་མོ་ཞེ་པོ་ཅིག་དེ་ཡང་རྐང་པ་ཡང་ཐོན་ཟིན་པའི་རྗེས་ལ་ད་འུ་སུ་གན་ནི་ཧང་གོ་གན་ནི་དེ་ལ་ཆར་པ་ཐེབས་ཀྱི་རེད་པ། ད་ན། ཨ་ནི་ཁོས་གི་ཝ་ཡི་ལ་འདི་ལ་ཁ་ཏོ་ཝ་ཡི་ཏ་སྐུ་ཨ་འདི་ལ་ཆུ་ཅིག་ཡོད་རེད་ད་ལ་འདི་ལ་ཟ་ཆུ་ཅིག་ཡོད་རེད་ད། ཆུ་ཅིག་འདུག་ལ་འདི་ལ་ཆུ་ཅིག་ཡོད་རེད་ད་ལ་ནི་སྐད་ཆ་ཁྱད་པར་ཞིག་ཡོད་རེད། ཆུ་ཅིག་ཡོད་རེད་ད་ལ་ནི་ཁོ་ཚོ་ད་ཁོ་རང་གི་དེ་ལ་ཡོད་པ་ཧ་གོ་ཡི་ཡོད་པ་དེ་སྔོན་ནས་ཧ་གོ་ཡོད་པ་དེ་ཤེས་ཡོད་རེད་པ། དེ་ཁོ་རང་དེ་ན་ཆུ་ན་མཆོངས་ཚར་འདུག་ཆུ་ན་མཆོངས། ཨ་ནི་ཁོ་ལ་སྐད་ཆ་དེ་ལ་ཡ་ཅག་འོ་དེ་འདྲ་རེད། ད་མང་པོ་ཅིག་ང་ཚོ་གི་སོ་སོ་ཕ་མ་དང་ཁ་བྲལ་བའི་གི་ད་བོད་ནས་འབྱོར་མཁན་མང་པོ་ཅིག་སོ་སོ་ཆུང་ཆུང་གི་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཞིག་ཅིག་སྦྱང་སྟངས་ཡིན་ན་ཁ་བརྡ་སྣ་ཚོགས་ཅིག་ཨོ་ཁེ་ད་དེ་བྱས་མི་འདུག་ན་ཁ་བརྡ་འདུག་དེ་བྱས་མི་འདུག་ན་མགོ་བརྡ་འདུག་དྲན་དེ་འདྲ་ཞིག་སྦྱང་རྒྱུ་ཅིག་རེད་དྲན་མང་པོ་ཅིག་ཡ། རེད། ད་ཀོ་མིའུ་ནི་ཀེ་ཤན་ཟེར་དེ་ང་རང་སྒེར་ལ་བརྩིས་མེད་ན་ད་བར་ལམ་གཅིག་ནས་དེ་དང་འབྲེལ་ཡོད་ཀྱི་ད་དེ་ལ་དགེ་མཚན་ཆེན་པོ་ཅིག་མཐོང་བ་ནི་མང་པོ་ཅིག་ཡང་ད་སྦྱང་དགོས་རེད་ལབ་དེ་ཁོ་ཚོ་ཅིག་སྦྱངས་པ་རེད། དེ་བར་དེ་སྦྱངས་པ་རེད་ཟེར་ན་ད་དེ་སྐོར་ཤེས་ཡོན་ལ་ཡོད་ད་ཤེས་ཡོན་དེ་དཔེ་དེབ་དེ་དང་འབྲེལ་བའི་དཔེ་དེབ་ད་ཏོག་ཙམ་ཀློག་པ་རེད། གང་ལ་གང་སོ་སོ་གང་ཅི་ཅི་ཅི་ཀློག་པ་རེད། ཨིན་ཇི་དང་ནི་མ་གཏོགས་ཡོད་མ་རེད་པ། ད་ཀློག་པ་རེད། ཨ་ནི་དེ་བཞིན་གྱི་དེ་དང་འབྲེལ་བའི་གི་ང་ཚོ་YouTube podcast དང་དེ་བཞིན་གྱི་YouTube གི་TED གི་TED Talk ཡོད་རེད་པ། དེ་གི་མཚོན་པའི་ད་སྡིངས་ཆ་ཡག་པོ་དེ་བཞིན་གྱི་ལམ་སྟོན་པ་དེ་འདྲ་གི་ཅིག་ལམ་སྟོན་བྱེད་དེ་གི་དེ་འདྲ་གི་མང་པོ་ཅིག་སྒང་ལ་བལྟས་པ་རེད་ད། བལྟས་བྱས་ནས་དེ་སྒང་ལ་སོ་སོ་སློབ་སྦྱོང་གང་ཅི་ཅི་ཅི་བྱས། དེ་བཞིན་གྱི་དྲ་ཐོག་ལ་ད་དུས་ཚོད་ཐུང་ཐུང་གི་workshop ཟབ་སྦྱོང་དེ་འདྲ་ལ་ཉི་མ་གཅིག་གཉིས་ཡོད་དེ་འདྲ་ལ་ཞུགས་བྱས་ནས་ དེ་འདྲའི་ཐོག་ནས་སོ་སོ་གི་དེའི་ཐོག་ནས་ཨེམ་ཆི་ག་རེ་རག་ཡོད་དེ་ཚོ་གི་ཟིན་བྲིས་ཕབ་བྱས་ཤེས་པ་དེ་ཚོ་སོ་སོ་གང་བྱུང་ཅི་བྱུང་གི་ལག་བསྟར་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། ལག་བསྟར་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཟེར་ན་གནས་སྟངས་ཁག་ཁག་ཅིག་རེད། ད་ཤེས་ཡོན་ད་ནི་ཤེས་ཡོན་སྦྱང་བའི་བརྒྱུད་རིམ་ཞིག་ཡོད་ད། འདི་རེད། དེ་འདྲ་སོང་ཙང་ད་ད་ལྟ་དངོས་སུ་བལྟས་དུས་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཅེས་དུས་སུ་བསྟན་ཡ་མཐོང་འདུག་ད་དེ་ན་ཀོ་མུ་ནི་ཀེ་ཤན་ག་རེ་ཡིན་པ་ལ་ཡོད་རེད་པ། རེད། ད་ད་ལྟའི་གི་ཆ་ལ་ཡིན་པ་ནི་སྔོན་ལ་ལབ་པ་ནང་བཞིན་རེད། ད་ཅིག་ཀོ་མུ་ནི་ཀེ་ཤན་ཟེར་དེ་ཨིན་ཇིའི་ནང་ལ་མ་གཏོགས་ད་བོད་སྐད་ནང་དཀའ་ལས་ཁག་པོ་ཞེ་པོ་ཅིག་མེད་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ཡང་རྣམ་པ་ཚོ་དེ་འདྲ་བསམ་འདུག་ན་བོད་སྐད་ནང་མེད་ལབ་དུས་སྐབས་སུ་ཡང་།